བཀྲ་ཤིས་བདེ་ལེགས། དེ་ནི་ང་ཚོ་ཇ་བ་ཕབ་ལེན་བྱེད་གློག་ཀླད་སྒང་ལ་ནང་འཇུག་བྱེད་དགོས་རེད་བ། པའི་ཐོན་ཁ་ཕྱེ་དེ་གི་ནང་ལོགས་འགྲོ། དེ་ལ་དེ་ནི་JAVA ཟེར་ཡ་དེ་ནས། དེ་ནས་ཤོག་ད་དེ་གི་ནང་ལོགས་ལ་མང་པོ་ཅིག་ཤར་ཡོང་གི་འདུག་ཨོ་དེ་རེད་དེ། ག་དུས་ཡིན་ན་ཚད་དུས་ཙམ་པ་ཁོ་ཇ་བ་ཁོ་རང་རང་གི་ཁ་བྱང་ཡོད་ས་གི་ད་ལྟ་གི་དྲ་རྒྱ་ཅིག་འདུག་འདི་འཚོལ་དགོས་ཡོད་རེད། དེ་ནི་འདིའི་སྒང་ལ་ནས། དེ་ནི་ད་དབྱིན་ཇི་མང་པོ་ཤར་སོང་ཨ། དེ་ནི་ཌའུན་ལོཌ་ཟེར་འདིའི་སྒང་ལ་ནས། དེ་ནི་འདིའི་སྒང་ལ་ནས། དེ་ནི་ཇ་བ་དེ་ངའི་གློག་ཀླད་སྒང་ལ་བཞག་བཞག་གི་ཡིན་རོ། གློག་ཀླད་འཆར་ངོས་སྒང་ལ་བཞག་བཞག་གི་ཡིན། དེ་སྒང་ལ་ནས། འོ་འདུག་སེ་བྱས་ནས་ཁོ་ཕབ་ལེན་བྱས་ཚར་སོང་ཨ། ང་ཚོས་ཕབ་ལེན་བྱས་ཚར་རྒྱུ་དེ་ལ་ལྟ་ག་འགྲོ་རོ། འོ་དེ་ལ་ལྟོས་ཨ། དེ་ནས་དེའི་སྒང་ལ་ཐེངས་མ་གཉིས་ནས། དེ་ནས་བླུག་གི་ཡིན་བླུག་གི་མིན་ཟེར་ཡི་གེ་ཅིག་སླེབས་ཀྱི་རེད། དེའི་སྒང་ལ་ནི་ཁྱེད་རང་གིས་བླུག་གི་ཡིན་ཟེར་ནས་མནན་དགོས་ཀྱི་ཡོད་རེད། དེ་མནན་ཚར་རྗེས་ལ་ནི་ཁོ་དེ་སླེབས་ཀྱི་རེད། ནི་དེ་ནས་འདིའི་སྒང་ལ་ནི། ད་ནི་དེ་ནི་གཅིག་བྱས་ན་དེ་སུ་འགོར་འདུག་ཁོ་རེད། འོ་འདུག་སེ་བྱས་ནས་སྐར་ཆ་40་50་ཙམ་ཞིག་འགོར་མ་སོང་། དེ་ནས་ནང་ལོགས་ལ་བླུགས་བཅུག་ཚར་རེད། དེ་ནས་འགྲིག་གི་འདུག་སྒོ་རྒྱབ་ཤིག་ར། འོ་འདུག་སེ་བྱས། དེ་ནས་ཇ་བ་བླུགས་སྟངས་དེ་འདུག་སེ་རེད། ཇ་བ་བླུགས་ཚར་རེད། ཐུགས་རྗེ་ཆེ།